འཛམ་གླིང་མི་ཡོངས་རྫོགས་ལ་སྐུ་ཁམས་བཟང་། ང་རྡོར་གླིང་གཅིག་སམ་བྷོ་ཊ་འཛིན་རིམ་བདུན་པའི་ནང་སྦྱང་བཞིན་པའི་སློབ་མ་ཟླ་བ་མཚོ་མོ་བླ་མ་ཡིན། དེ་རིང་ང་བོད་མི་ཚོས་བོད་ཀྱི་སྐད་ཡིག་སྦྱང་དགོས་པའི་རྒྱུ་མཚན་དེ་ཡི་སྒང་ལ་མདོར་བསྡུས་ཤིག་བཤད་ཀྱི་ཡིན། ང་ཚོ་བོད་མི་ཞིག་ཡིན་པའི་ཆ་ནས་བོད་སྐད་སྦྱང་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། གལ་སྲིད་བོད་མི་ཚོས་བོད་སྐད་བེད་སྤྱོད་མ་བཏང་པ་ཡིན་ན། བོད་སྐད་རྩ་མེད་འགྲོ་གི་རེད། ཨ་ནི་འཛམ་བུ་གླིང་འདི་ནང་ལ་རྒྱལ་ཁབ་སོ་སོའི་སྐད་ཡིག་གལ་ཆེན་པོ་བརྩི་གི་ཡོད། དེ་ལྟར་བོད་མི་ང་ཚོར་བོད་སྐད་ཡང་གལ་ཆེན་པོ་བརྩི་དགོས་རེད། ཨ་ནི་བོད་ཀྱི་སྐད་ཡིག་ནི་བོད་མི་རིགས་ཀྱི་སྲོག་རྩ་རེད། ཨ་ནི་ང་ཚོ་འདི་འཛམ་བུ་གླིང་ང་ཚོ་བོད་སྐད་བེད་སྤྱོད་བཏང་ན་གཅིག་པུ་འགྲིག་གི་མ་རེད། ང་ཚོ་བོད་སྐད་ལ་ང་ཚོ་དེ་དཔེ་བཞག་ན་ང་ཚོ་འཛམ་བུ་གླིང་འདི་ནང་ལ་འཕྲུལ་ཆས་གསར་པ་མང་པོ་ཡོང་གི་ཡོད་རེད། ང་ཚོ་འཕྲུལ་ཆས་གསར་པ་དེ་ཚོ་ལ་བོད་སྐད་ཐོག་ནས་མིང་སྤྲད་དང་འདི་འདྲ་འདྲ་བོ་བྱས་ན་ཨ་ནི་ང་ཚོ་བོད་སྐད་འཕེལ་རྒྱས་འགྲོ་གི་རེད། ཨ་ནི་ང་ཚོ་བོད་སྐད་བོད་པ་སྦྱང་མཁན་མི་མང་པོ་ཨ་ནི་བོད་སྐད་ཕྱུག་པོ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་བོད་ཀྱི་ར་ཆོས་དང་རིག་གཞུང་། བོད་ཀྱི་ཆོས་དང་རིག་གཞུང་མ་ཉམས་པའི་ཆེད་དུ་ང་ཚོས་བོད་སྐད་སྦྱང་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ཐུགས་རྗེ་ཆེ།